དེ་ག་ས། མཛའ་བོའི་བུ་མོའི་གཏམ་རྒྱུད་ནི། མན་ངག་འདི་ཡི་གླེང་གཞི་ཡིན་ཟེར་ནས། བྱས་ནས་ཨ་ད། བློ་སྦྱོང་དོན་བདུན་མའི་རྩ་ཚིག་ཁ་ཤས་ལ་དེ་ཐོན་ཡོང་གི། ཨ་ད་འདི་ནང་ལ་མི་འདུག་ག། ཨ་ད་དེ་མཛའ་བོའི་བུ་མོའི་གཏམ་རྒྱུད་ནི་མན་ངག་འདི་ཡི་གླེང་གཞི་གསུངས་ནས་མཛའ་བོའི་བུ་མོའི་གཏམ་རྒྱུད་ཨ་ད་སྔར་དེ་འདྲ་ཅིག་གིས་སྟོན་པའི་འཁྲུངས་རབས་ཅིག་ནང་ལོགས་ལ་མདོ་ཞིག་ནང་ལ་གསུངས་ནས་སྟོན་པའི་འཁྲུངས་རབས་ཅིག་གིས་ད་གྲས་ཆགས་བསྡད་ཀྱི་ཡོད་པ་རེད། ཨ་ད་གང་ལྟར་ཨེ་ནི། ཁོང་གིས་རང་གི་མ་ལ་ཡ། ཨེ་ནི། ག་ཞུ་རེད། ད་ངས་ཁོ་རང་གི་ད་འདི་ཅིག་འདི་མ་པའི་ཐག་རིང་པོ་ཅིག་ལ་ཡ་ཨེ་ནི་ཅིག་ཚོང་རྒྱག་རོགས་དེ་འདྲའི་དོན་དག་འགྲོ་གི་ཡིན་ཟེར་གསུངས། ད་དེ་ལོ་རྒྱུས་རིང་པོ་ཞིག་ངས་འདི་ཞུ་དགོས་ཀྱི་མི་འདུག། བྱས་ནས་གང་ལྟར་ཨེ་ནི་རྒྱ་མཚོ་བརྒལ་ནས་རིན་པོ་ཆེའི་གླིང་ལ་ཡ་ཅིག་ཨེ་ནི་ཚོང་གི་དོན་དག་ལ་ཅིག་འགྲོ་གི་ཡིན་ཟེར་ནས་ཁོ་རང་གི་ཕ་དེ་དེ་འདྲ་འགྲོ་གི་ཡོད་པ་དེ་མི་གཞན་དག་ཅིག་གིས་ཟེར་མཁན་བྱུང་། དེ་ཨེ་ནི་རིགས་དང་མཐུན་པའི་ད་ལས་བརྩམ་གི་ཡིན་ཟེར་ཡ་འདྲ་བོ། སྔར་རྒྱ་གར་དེ་འདྲའི་ལུགས་སྲོལ་ཞིག་འདུག་ག། ཕ་ཡི་ལས་ག་རེ་བྱེད་ཀྱི་ཡོད་ནའི་དེ་བུ་ཡིས་བྱེད་ཡ་བཟོ་འདྲ་བྱེད་པ་དེ་འདྲ་ཡིན་པ་ཡིན་ཙང་ནས་འོ་ད་བུ་དེ་གིས་ནི་ཕ་ཨ་ནི་རྒྱ་མཚོ་ལ་རིན་པོ་ཆེའི་གླིང་ལ་ཕྱིན་བྱས་དེ་འདྲའི་ཚོང་རྒྱག་མཁན་ཅིག་རེད་ཤག་ང་ཡིས་དེ་བྱེད་ཀྱི་ཡིན། ཨ་ནི་མ་དེ་གིས་སྔར་ཕ་དེ་རྒྱ་མཚོ་ལ་ཡར་ཕྱིན་བྱས་མཐའ་མ་ཤི་བ་ཡིན་པ་རེད། མཐའ་མ་གྲོངས་སོང་བ་རེད། བྱས་ཙང་མ་དེ་གིས་ད་བུ་དེ་མཐའ་ཡི་རྒྱ་མཚོ་ལ་ཡར་ད་འདུག་ཟེར་ནས་རླུང་གྲུ་ལ་བརྟེན་བྱས་ཕྱིན་པ་ཡིན་ན་ད་དེ་སྲོག་གི་ཉེན་ཁ་ཡོད་རེད་དགོངས་ནས་མ་དེ་གིས་མ་འགྲོ་གསུངས་ཡིན་པ་རེད། མ་དེ་གིས་མ་འགྲོ་ཟེར་ནས་ག་ཚོད་གསུངས་ན་ཡང་མ་ཉན་པར་མཐའ་མ་མ་ལ་ཡ་དོགས་པ་འཕེན་བྱས་ད་མ་ལ་ཡ་གདོང་རྒྱག་རོགས་ཞུས་བྱས་དེ་འདྲའི་གི་ཐོག་ནས་ཨེ་ནི་མ་ཡི་མགོ་ལ་ཡ་ཕ་གི་ར་ག་ད་ཅིག་ཏོག་ཙམ་ཞུས་པའི་བཟོ་བྱས་བྱས་འདུག་ཟེར་ནས་ཨེ་ནི་ཁོང་ཐོན་ཡོང་བ་རེད། ཨོ་འདུག་ཟེར་ནས་ཨེ་ནི་ག་ལེ་ག་ལེ་ག་ལེ་ཡ་སྔར་བཟང་པོའི་ལས་བསགས་བཞག་པ་དེ་ཡིས་དེ་ཅིག་ཡང་འབྲས་བུ་ཡིད་དུ་འོང་འདྲ་ག་རེ་གོ་རིམ་པས་མར་སྨིན་ནས་མཐའ་མར་དེ་ཨེ་ནི་ལས་ཀྱི་དབང་གིས་ཅིག་མུ་མཐུད་ནས། ག་སོགས་རེད་ཕ་གི། ད་དུང་མུ་མཐུད་ནས་ཕར་ཐག་རིང་ས་རིང་ས་ལ་ཕར་འགྲོ་འདོད་རུ་བྱུང་བྱས་ཕེབས་འདོད་རུ་བྱུང་བྱས་ཨེ་མཐའ་མར་དེ་ཅིག་ཁང་པ་འཇིགས་སྣང་ཚ་བོ་ཞིག་ནང་དེ་སླེབས། དེའི་ནང་དུ་འཛུལ་བ་དང་ཨེ་ནི་ཁང་པ་དེའི་སྒོ་དེ་ཕར་རང་བཞིན་གྱི་ཕར་འགྲིག། དེའི་དབུས་དེ་ལ་ཡ་གདན་ཅིག་སྒང་དེ་མི་ཞིག་བསྡད་བསྡད་མཁན་ཅིག་དང་དེའི་མགོའི་སྒང་ལ་ཡ་འཁོར་ལོ་ལྕགས་འཁོར་ལོ་ཅིག་འཁོར་བསྡད་མཁན་ཅིག་ཨེ་ནི་ཀླད་པ་དེ་འཐོར་ཅིག་བསྡད་བསྡད་མཁན་ཅིག་བྱུང་ཡིན་པ་རེད། དེ་ག་ཅི་རེད་ཟེར་ཙ་ནས་དེ་ཨེ་ནི་སྔར་ཨེ་ནི་རང་གི་མ་ལ་ཡ་ཨེ་ནི་ག་སོགས་རེད་ཕ་གི། མའི་ཁ་ལ་མ་ཉན་པ་དང་ཨོ་ཨེ་ནི་མ་ལ་ཡ་ཨེ་ནི་མའི་མགོ་ལ་གདོང་རྒྱག་ཞུས་བྱས་དེ་འདྲ་གི་སྡུག་ཅག་བྱས་པ་རེད། ད་དེའི་རྣམ་སྨིན་འབྲས་བུ་ལ་ཡ་ཨེ་ནི་ད་ལྟ་ཨེ་ནི་མགོ་ལ་ཡ་འཁོར་ལོ་འཁོར་བསྡད་དེ་བྱུང་བ་རེད་ཟེར་ནས་ཨོ་དེ་འདྲ་གི་སྒྲ་ཞིག་བྱུང་ཡིན་པ་རེད། ཁོ་རང་དགོངས་པ་ལ་ཨོ་ད་ངས་ཨེ་ནི་ཨ་མའི་མགོ་ལ་ཡ་ཕར་ཅིག་ག་སོགས་རེད། ཞུས་བྱས་འདུག་སེ་ཡོང་པ་ཡིན། ད་ང་ཡི་ད་ཕལ་ཆེར་ལས་བསགས་བསྡད་པ་གཅིག་པ་ཡིན། ལས་གཅིག་པ་བསགས་བསྡད་པ་ཅིག་ཡིན་དགོངས་དུས་ཙང་ནས་དེ་མ་ཐག་ལ་ཡ་ཨ་ནི་ཕ་རོལ་པོའི་མི་གཅིག་པུ་དེ་མགོའི་སྒང་ལ་འཁོར་བསྡད་པའི་འཁོར་ལོ་དེ་ཨ་ནི་ཁོ་རང་གི་དབུའི་སྒང་ལ་འཁོར་བྱས་ཨ་ནི་དཔེ་སྡུག་བསྔལ་བཟོད་གླགས་མེད་པ་ཞིག་བྱུང་བ་ཡིན་པ་རེད། དེ་བྱུང་བའི་ཁ་ཐུག་ཨ་ད་ང་ནང་བཞིན་གྱི་ད་ཕ་མའི་ཁ་ལ་མ་ཉན་མཁན་ལྷག་པར་མ་ལ་ཡ་སྡང་བ་བྱེད་མཁན་དེ་རེད། ད་ང་ནང་བཞིན་བྱེད་མཁན་འཛག་ཏུ་ཡོད་རེད། ད་དེ་འདྲ་འདྲ་བའི་གཞན་གྱི་སྡུག་དེ་འདྲ་གི་ལས་གཅིག་པ་བསགས་བཞག་པ་དེའི་དེ་གི་ད་སྡུག་བསྔལ་དེ་སྡུག་བསྔལ་ཟེར་ན་མི་འདུག་ལས་དེ་ང་རང་ཐོག་ལ་སྨིན་པ་ཡོང་ཤོག་དགོངས་ཏེ་ད་གཏོང་ལེན་གྱི་དམིགས་པ་དེ་གནང་ཡིན་པ་རེད། ལེན་པའི་དམིགས་པ་དེ་གནང་རེད། དེ་གནང་པ་དང་དེའི་སེམས་བསྐྱེད་ཀྱི་ཤུགས་ཀྱིས་དེ་མ་ཐག་ལ་ཡ་ནི་འཁོར་ལོ་དེ་ཡང་ཡ་ནམ་མཁའ་ལ་ཡ་འཕགས་བྱས་ཨ་ནི་ཁོ་རང་གི་དབུ་ཐིག་དེ་གསོས་བྱས་འོ་དེ་འདྲ་གི་ལོ་རྒྱུས་ཤིག་འདུག་ག། འོ་ད་ལོ་རྒྱུས་དེ་ཨ་ནི། གཞན་གྱི་སྡུག་བསྔལ་རང་གིས་དང་དུ་ལེན་ཡག་གི་སྨོན་ལམ་བརྒྱབ་ན་དེ་འདྲའི་གི་སེམས་ཤུགས་སྐྱེས་པ་ཡིན་ན་ཨ་ནི་སྡུག་བསྔལ་ཞི་གི་རེད་ཟེར་བ་ད་འདི་གི་ལོ་རྒྱུས་ཡོད་པ་ཡིན་དུས་ཙང་ནས་ད་འདི་གསུང་གི་ཡོད་རེད། བྱས་ཙང་གང་ལྟར་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་སེལ་ལོ་སྙམ་དུ་བསམ་ན་ཡང་ཕན་འདོགས་བསམ་པ་ཕན་འདོགས་པའི་བསམ་པ་དེ་འདྲ་བརྗོད་པ་ཡིན་དུས་བསོད་ནམས་དཔག་མེད་ལྡན་པ་ཅིག་བྱུང་བ་ལོ་རྒྱུས་དེ་འདྲ་ཡོད་རེད་ལ། དེ་འདྲ་ཅིག་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་དེ་སེམས་ཅན་མཐའ་དག་གི་སྡུག་བསྔལ་མཐའ་དག་སེལ་གྱི་ཡིན། དེ་ཡང་ང་རང་ཚོ་བློ་སྦྱངས་པའི་ཁ་ཐུག་ལ་ཡ། སེམས་ཅན་ཐམས་ཅད་ཟེར་ནས་གཅིག་སྤོམ་སྤོམ་ཞིག་མ་བཞག་པ། རང་གི་པའི་ཚེ་འདིའི་གཉེན་ཉེ་དུ། རང་གི་ཚེ་འདིའི་དགྲ། དེ་དག་ལ་པའི་བྱེ་བྲག་ཏུ་དམིགས་ནས་དེ་ནས་ཕར་རྒྱ་ཆེ་ཆེ་ཆེར་བཏང་བྱས། བསམ་བློ་བཏང་ཡོང་དུས་ཙང་ནས་ད་གང་ལྟར་སེམས་ཅན་མི་རེ་ངོ་རེ་སྒང་ལ་བསམ་བློ་བཏང་པ་ཡིན་ནའི་བློ་ལ་ཡ་སླེབས་ཡ་ཅིག་བློ་སྦྱངས་བྱས་དེ་འདྲའི་གི་པའི་སེམས་ཤུགས་ཤིག་སླེབས་བསྡད་ཡོད་རེད་བ། འོ་འདིའི་གནད་འགག་ཆེན་པོ་རེད་གསུང་བ་རེད། ང་རང་ཚོ་ནམ་རྒྱུན་ངས་རྩེད་མོ་རྩེ་ནས་སྐབས་རེ་ཞུ་གི་ཡོད་པ། ང་ཚོས་སེམས་ཅན་ཐམས་ཅད་སྨོན་ལམ་དང་རྟག་པར་རྒྱག་གི་ཡོད་དེ། ང་ཚོས་བྱམས་པ་དང་སྙིང་རྗེ་སྒོམ་སའི་སེམས་ཅན་འདི་ང་ཚོའི་འཁྲིས་ཀྱི་འདི་ཕར་བཞག་བྱས་འདི་ན་མ་གཏོགས་པའི། འདི་ན་མ་གཏོགས་པའི་ད་ཐག་རིང་པོ་ལ་ཡོད་བསྡད་པ། ཡང་ན་པའི་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་ལ་ཡོད་པའི་སེམས་ཅན་འདིའི་དོན་དག་ལ་ང་སངས་རྒྱས་ཀྱི་ཡིན། ད་ང་རང་གི་འཁྲིས་ལ་ཡང་ནམ་རྒྱུན་ཡོད་པ་འདི་ཡིན་ཏེ། ད་ ལས་སླ་པོ་རང་བཞག་གི་མེད་ད་བསམ་སོང་། དེ་ཡིན་དུས་ཕྲག་དོག་བྱེད་དགོས་ས་ཕྲག་དོག་བྱེད། ཐུབ་ཚོད་བཏང་དགོས་ས་ཐུབ་ཚོད་འགྲོ་ས་ཐུབ་ཚོད་བྱེད། ཐུབ་ཚོད་མ་འགྲོ་ས་ལ་རྒྱབ་ལོགས་ནས་ཕྲག་དོག་སྒོམ། ཨ་ནི་མཚམས་མཚམས་ལ་ཚིག་ཐོག་ལ་སོ་རྒྱབ། རླུང་ལངས་ནས་ཚིག་ཐོག་ལ་སོ་རྒྱབ། གླགས་མ་ཁེལ་ན་ཚིག་ཐོག་སོ་རྒྱབ་བསྡད་རྒྱུ་མ་གཏོགས་ཕར་བྱ་སྐད་མི་འདུག་ག་ང་ཚོ་མང་ཆེ་འདི་རེད། ཁོང་ཁྲོ་མེ་ལྟར་འབར་ནས་བྱ་སྐད་པ་ཨ་ནི་ཚིག་ཐོག་ལ་སོ་རྒྱབ་བྱས་བསྡད་རྒྱུ་རེད། བྱས་ཙང་ཀ་ད་ཨ་ནི་སོ་སོ་སྡུག་གྱོང་རེད་པ། ད་འོ་ང་ཚོ་ད་དངོས་གནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་ན་སྔོན་ལ་ཁྲིད་དེ་ཁ་མཉམ་ལག་མཉམ་བྱས་ནས་ནམ་རྒྱུན་ང་ཚོ་གཤིབ་ས། རྟག་པར་འབྲེལ་བ་བྱེད་ས་དེ་གའི་དེ་ལ་ཡང་བྱམས་པ་སྒོམ་ཡ། དེ་གའི་དེ་ལ་སྙིང་རྗེ་སྒོམ་ཡ། འདི་དག་གིས་མཚོན་པའི་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་ན་ཡག་པོ་ཡོད་རེད། རེད་བ། འོ་ད་བྱང་ཆུབ་སེམས་དཔའ་ཚོས་བྱང་ཆུབ་སེམས་དཔའ་ཡིན་ནའང་ད་ང་རང་ཚོ་བློ་སྦྱང་ཡོང་དུས་སྔོན་ལ་ཚེ་འདིའི་དགྲ་དང་གཉེན་བྱེ་བྲག་པ་ཅིག་གསལ་བཏབ་ནས་དེ་ལ་ཨ་ནི་སེམས་མཉམ་པ་སྒྲུབ་ཡག་འདྲ་བོ། བདག་གཞན་གྱི་སྒོ་ནས་སྙོམས་པའི་སེམས་ཨ་ནི་སྒྲུབ་ཡག་འདྲ་བོ་འདུག་སེ་སྒྲུབ་ནས་ཨ་ནི་ཕར་རྒྱ་ཆེར་ཆེར་བཏང་ནས་ཡོང་དུས། སེམས་ཅན་ཐམས་ཅད་ཟེར་ན་ཁ་ནས་ལབ་པ་ནང་བཞིན་སེམས་ཅན་བྱེ་བྲག་པ་ཅིག་བསམ་བློ་བཏང་བ་ཡིན་ནའི་བློ་ལ་ཤར་བ་ཡིན་ནའི་དེ་ལ་ཕན་འདོད་ཀྱི་བློ་དེ་ཕན་པ་སྒྲུབ་འདོད་ཀྱི་བློ་ཅིག་ཨ་ནི་སླེབས་ཐུབ་ཀྱི་རེད་པ།